དུས་གསུམ་སངས་རྒྱས་ཐམས་ཅད་ཀྱི་རྒྱལ་ཚབ་དང་སྐུ་ཚབ་ཡང་ཡིན་དགོས་པའི་ཅིག་གི་བླ་མ། ཚད་དང་ལྡན་དགོས་པའི་གི་དེ་ནི་མཁས་གྲུབ་གཉིས་ལྡན་ཅན་གྱི་གང་ཟག་རྣམ་པ་སུ་དང་སུ་ལྟ་བུ་ཡོད་པ་ཐམས་ཅད་དེ་ནི་ཞབས་པད་སྲིད་མཐའི་བར་དུ་བརྟན། ད་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཟེར་དུས་སང་འབོད་ཀྱི་འདུག་བ། འོ་དེ་ལྟ་བུ་ཅན་གྱི་ད་སྐུ་ཚེ་བརྟན་པའི་ཆེད་དུ་ལ་དེ་བསྔོ་བ་དང་སྨོན་ལམ་གསོལ་བ་བཏབ་པ་དང་ལྷན་ཅིག་ཏུ་དེ་འདྲ་ཡིན་གསུངས་ཏེ། ད་ང་རང་ཚོ་གི་བསྔོ་བ་སྨོན་ལམ་བྱས་ན་དེ་འདྲའི་རེད། མ་གི་གི་ཡུལ་ལ་ཐམས་ཅད་ནི། བསྔོ་བ་དང་སྨོན་ལམ་བྱེད་དགོས་ཚེ་ཡ་གི་གི་དད་པ་དང་དམ་ཚིག་གི་ཡུལ་དུ་གྱུར་པ་ཐམས་ཅད་ལ་སྐུ་ཚེ་བརྟན་ཞིང་མཛད་འཕྲིན་རྒྱས་པའི་ཆེད་དུ་དེ་བསྔོ་དགོས་ཀྱི་ཞིག་དེ་ཡིན་དུས་བསྔོ་སྟངས་དེ་འདྲ་ཡིན་ནོ་གསུངས་པར་བསྟན་རྒྱུ་སྐྱེ་ཡི། བདག་ཀྱང་དེང་ནས་ཚེ་རབས་ཐམས་ཅད་དུ་བླ་མ་མཆོག་དང་དེའི་རྗེས་འཇུག་གི། དེ་ནས་བྲན་དུ་གྱུར་ནས་ཅི་གསུང་བཀའ་སྒྲུབ་ཅིང་མཉེས་པས་རྗེས་སུ་འཛིན་པ་ཡོད་རྒྱུ་སྐྱེ་ཡི་གསུངས་པ་རེད། ད་དཔལ་སྤྲུལ་རིན་པོ་ཆེ་ཁོང་ཡང་ཁོང་གི་ལུས་རྟེན་འདི་གཅིག་པོ་ཙམ་ཡང་མ་གི་ནས་སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་མ་འོངས་པ་ཐམས་ཅད་དུ་ཚེ་རབས་ཐམས་ཅད་དུ་བླ་མ་མཆོག་ཏུ་གསུངས་ཏེ་ཁོང་གི་རྩ་བའི་བླ་མ་རྫ་ཁྲ་མ་བླ་མ་དེས་མཚན་པའི་གྱུར་པའི་གི་ས་བཅུ་ལམ་ལྔ་གི་རྫོགས་དགོས་པའི་གི་ཡོན་ཏན་ཅན་གྱི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ད་འགྲོ་སྒྲུབ་པ་གི་གང་ཟག་ཐམས་ཅད་ཀྱི་བསྟན་པ་ཐམས་ཅད་ཀྱི་རྒྱལ་ས་བསྟན་པ་ཐམས་ཅད་ཀྱི་འགན་འཁུར་བའི་གི་བླ་མ་ཐམས་ཅད་དང་ནི་མི་འབྲལ་བ་དེ་ནི་ཅི་གསུང་བཀའ་བཞིན་དུ་སྒྲུབ། སྐུ་གསུང་ཐུགས་དང་ལུས་ཡོངས་སུ་འགྲོགས་ནས་འདྲེན་པ་བྱས་ནས་མཉེས་པ་གསུམ་གྱིས་རྗེས་སུ་འཛིན་པ་བྱ་རྒྱུ་དེ་འདྲའི་ཅན་གྱི་ད་རུང་ཡོང་བ་ཤོག་ཅེས་གསུངས་ཏེ་དཔལ་སྤྲུལ་རིན་པོ་ཆེ་ཁོང་རའི་ཤོག་གསོལ་འདེབས་སྨོན་ལམ་དེ་རེད། འོ་དེ་དང་མཚུངས་པ་ཅིག་ད་ང་རང་ཚོ་གསོལ་བ་འདེབས་རྒྱུ་ཡོད་ན། དེ་ལྟ་བུ་ཅིག་འདེབས་ཤེས་པ་ཞིག་སྨོན་ལམ་འདེབས་རྒྱུ་ཡོད་ནའང་འདེབས་པའི་གི་དུས་ཚོད་འདི་ལྟ་བུ་བབས་ཚར་བ་ཡིན་དུས་མདོར་ན་ཨ་བུ་དཔལ་སྤྲུལ་ཁོང་གིས་ཇི་ལྟ་བུ་གསོལ་བ་བཏབ་པ་ནང་བཞིན་གྱི་ང་ཀྱང་འདེབས་གསུངས་པ་ལྟ་བུ། ཁོང་གིས་ཇི་ལྟ་བུ་གི་མར་བསྔོ་བར་བྱས་པ་ནང་བཞིན་ང་ཀྱང་བསྔོ་གསུངས་པ་ལྟ་བུ་ཅིག་ཁོང་གིས་ཇི་ལྟ་བུ་ཅིག་ཡར་ལ་ཞབས་བརྟན་མཛད་པ་ནང་བཞིན་ང་ཚོ་ཀྱང་ཡར་ལ་ཞབས་བརྟན་དེ་ལྟ་བུ་ཅིག་མཛད་གསུངས་པ་ལྟ་བུ་ཅིག་གིས་དེ་འདྲས་བྱས་ནས་དེ་ནི་བསྔོ་བ་སྨོན་ལམ་གྱི་རྒྱས་འདེབས་རྒྱུ་ཅིག་དེ་ཚོ་གལ་ཆེན་པོ་རེད་འདུག་ཡོད་རྒྱུ་ཅིག་གསུངས་རེད། འཁོར་བའི་མཐའ་དང་དེ་ནས་ལུས་ཅན་མཐའ་དེ་མཐའ་དེ་སྲིད། ལུས་དང་ལོངས་སྤྱོད་དགེ་བ་ཀུན་སྤངས་ཏེ། དེ་ནས་ཉམ་ཐག་མ་རྒན་རྣམས་ཀྱི་དེ་ནས་གཡོག་བགྱིད་ཅིང་དེ་ཀུན་རྫོགས་སངས་རྒྱས་པའི་ཆོས་འཛིན་ཤོག་གསུངས་པ་རེད། ད་འཁོར་བའི་གི་མཐའ་དང་། ད་འདི་ལྟའི་འཁོར་བའི་གི་མཐའ་ལ་ཟད་མཐའ་དང་མུ་རྩ་ནས་མེད་པ་མུ་མཐའ་མེད་པ་མ་ལུས་པ་མཐའ་མེད་པ་དཔེ་དེ་ལྟ་བུ་ཅན་གྱི་ནི་འཁོར་བ་ལ་མཐའ་ཡོད་ག་ཚོད་ཡོད་པ་དེ་སྲིད་དུ་དམ་པའི་ཆོས་ཀྱི་འདི་གི་མཐའ་ཡང་འགྲོ་དོན་དང་འཕྲིན་ལས་ཀྱི་ཕན་ཐོགས་ཀྱི་མཐའ་དེའོ་དེ་དང་མཉམ་པར་ཤོག་གསུངས་པ་རེད། ལུས་དང་ལོངས་སྤྱོད་དགེ་བ་ཐམས་ཅད་མ་ལུས་པ་སྤངས་ཏེ་འཁོར་བ་ལ་མཐའ་མེད་པ་ནང་གི་སེམས་ཅན་ལ་མཐའ་མེད་པ། སེམས་ཅན་ལ་མཐའ་མེད་པ་ནང་བཞིན་གྱི་ནི་དགེ་བའི་རྩ་བ་ལུས་དང་ལོངས་སྤྱོད་ཀྱི་དགེ་རྩ་ཐམས་ཅད་ཡང་མཐའ་མེད་པ། མཐའ་མེད་ཚད་ཀྱི་དགེ་བ་ཐམས་ཅད་གཅིག་ཏུ་བསྡུས་ཤིང་བསྡོམས་ཏེ་བསྡོམས་ནས། དེ་ནི་མར་གྱུར་པའི་སེམས་ཅན་ཐམས་ཅད་ཡང་དེ་ནི་ད་རྫོགས་པའི་སངས་རྒྱས་ཐོབ་པར་བྱེད་པའི་གི་ཆོས་མིན་ཆོས་ལ་བསྐུལ་བ་ཞིག་ཆོས་པ་ལམ་དུ་འདྲེན་པ་ཞིག་ལམ་གྱི་ས་ལམ་གྱི་རྟོགས་པ་ཐམས་ཅད་གོང་ནས་གོང་དུ་འདྲེན་ཏེ་འབྲས་བུ་སངས་རྒྱས་ཀྱི་ས་རིན་པོ་ཆེ་ལ་ཡ་ད་འདྲེན་པ་བྱེད་པའི་གི་གཡོག་བྱེད་པའི་གི་དེ་འདྲའི་ཅན་གྱི་ལུས་རྟེན་ཐོབ་པ་ཤོག་ཅེས་གསུངས་རེད། ད་དེ་དག་ཐམས་ཅད་ཀྱི་གསོལ་བ་གཏད་དང་སྨོན་ལམ་གཏད་དང་གཅིག་པ་རེད། ང་རང་ཚོ་གི་དམ་པའི་ཆོས་དང་པོ་སྒྲུབ་པ་བྱེད་པའི་གི་ཀུན་སློང་བཟང་པོ་ཁུར་དགོས་ཟེར་དུས་བྱང་ཆུབ་སེམས་ཀྱི་ཀུན་སློང་བཤད་དགོས། བྱང་ཆུབ་སེམས་ཀྱི་ཀུན་སློང་ཟེར་བའི་དེ་ངས་བྱམས་པའི་ཆོས་དེ་སྒྲུབ་དགོས་པའི་རྒྱུ་མཚན་མ་ནི་ཚེ་གཅིག་ཡིན་ན་ཡང་། འདྲེན་དགོས་པའི་རྒྱུ་མཚན་དེ་མར་གྱུར་པའི་སེམས་ཅན་ཐམས་ཅད་ཡར་འདྲེན་དགོས་ཀྱི་འདུག་ཡར་འདྲེན་པ་བྱེད་པ་ལ་འདྲེན་པ་བྱེད་མཁན་གྱུར་པའི་ད་ལྟ་མཁྱེན་པའི་ཡེ་ཤེས་ཀྱིས་མི་འདང་། བརྩེ་བའི་ཐུགས་རྗེ་གིས་མི་འདང་། སྐྱོབ་པའི་ནུས་མཐུ་གིས་མི་འདང་། འཕྲིན་ལས་ཀྱི་སྤྱོད་པ་ལ་སོགས་པ་གང་གིས་མི་འདང་བ་ཡིན་དུས་ཙང་ནས་དེ་འདང་བར་བྱེད་པའི་ཆེད་དུ་དང་པོ་མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ་མཛད་པའི་འཕྲིན་ལས་སྐྱོབ་པའི་ནུས་མཐུ་ཐམས་ཅད་རང་གིས་སྒྲུབ། འབྲས་བུ་སྐུ་ལྔ་དང་ཡེ་ཤེས་ལྔ་ལ་སོགས་པ་ཐོབ་ཚར་བའི་སྐབས་སུ་དེ་ནི་དེ་དག་ཐམས་ཅད་འདང་བའི་ཚེ་ན་དེ་ནི་མཐའ་ཡས་པའི་མ་རྒན་སེམས་ཅན་ཐམས་ཅད་ཀྱི་གཡོག་བགྱིས་ཏེ་ཡར་འདྲེན་པ་བྱེད་པར་ཤོག་ཟེར་བ་ལྟ་བུ། ད་ཐོག་མ་གཅིག་བྱང་ཆུབ་སེམས་ཀྱི་ཀུན་སློང་བྱེད་པའི་གནས་སྐབས་ན་ཀུན་སློང་བྱང་ཆུབ་སེམས་ཤེས་ཡོད་དེ་ལྟ་བུ་གྱི་ཐ་མ་བསྔོ་བ་དང་སྨོན་ལམ་གྱི་རྒྱ་ལྟ་བུའི་སྐབས་སུ་ཡང་ཀུན་སློང་དང་པོ་ག་རེ་ཡོད་པའི་བྱང་ཆུབ་སེམས་དེ་དང་མཐུན་པ་ཅན་གྱི་ཡོངས་སུ་བསྔོ་དགོས་པ་ཅིག་ཡིན་དུས་ཙང་ནས་དེ་ལྟ་བུའི་སངས་རྒྱས་ཀྱི་ས་ལ་ཡོངས་སུ་ཐོབ་སྟེ་སངས་རྒྱས་ཀྱི་བསྟན་སྐུ་བསྟན་པ་ཡེ་ཤེས་མཛད་པ་འཕྲིན་ལས་བཅས་པའི་དམ་པའི་ཐུན་མོང་མིན་པའི་ཆོས་ཀྱི་དེ་ཆ་ཐམས་ཅད་དེ་ལྟར་འཛིན་པར་ཤོག་ཅེས་གསུངས་ཏེ་ཁོང་གིས་སྨོན་ལམ་བཏབ་བཞག་པ་དེ་རེད། གནས་སྐབས་སུ་ཡང་བརྒྱུད་པ་རིན་པོ་ཆེ་བའི་བྱིན་རླབས་ཉི་མ་སྙིང་ལ་ལེགས་འཆར་ཞིང་། དེ་ནི་དབེན་པའི་གནས་སུ་ཚེ་འདི་མཐར་ཕྱིན་ཏེ་མཚུངས་མེད་བླ་མའི་དྲུང་དུ་དེ་ནི་འགྲོ་བར་ཤོག་གསུངས་པ་རེད། ད་གནས་སྐབས་སུའང་དེ་དུས་ཚོད་གནས་སྐབས་སུ་ནི་གསུང་གཏོང་དགོས་པ་ནི་བརྒྱུད་པ་རིན་པོ་ཆེ་གསུང་དགོས་པ་དེ་ད་རྒྱལ་བ་དགོངས་བརྒྱུད་གང་ཟག་སྙན་བརྒྱུད་རྒྱལ་བ་དགོངས་བརྒྱུད་རིག་འཛིན་བརྡ་བརྒྱུད་གང་ཟག་སྙན་བརྒྱུད་བརྒྱུད་པ་གསུམ་གྱི་དམ་པའི་ཆོས་རིན་པོ་ཆེ་དེ་གང་བྱིན་རླབས་ཞུགས་དགོས་པ་ལྟ་བུ་དང་གང་ཡོད་དགོས་པ་དཔལ་སྤྲུལ་སྔོན་འགྲོ་འདིའི་ནང་ལ་གང་གསུངས་བཞག་པ་ལྟ་བུའི་བྱིན་རླབས་ཐམས་ཅད་དེ། དཔེར་ན་ཉི་མ་གི་འོད་ལྟ་བུ་ཅན་གྱི་རེད། ཉི་མ་གི་འོད་དེ་ས་ཡི་སྟེང་དུ་ཕོག་ན་མུན་པ་ཐམས་ཅད་ཡོངས་སུ་བསལ་འགྲོ་བ་ལྟ་བུ་ཅན་གྱི་བྱས་ནས། དེ་ནི་བྱིན་རླབས་ཐམས་ཅད་ཉི་མ་ལྟ་བུ་འདི་རང་གི་སྙིང་གི་ནང་ལ་ཞུགས། མ་ཤེས་པ་དང་མ་རིག་པ་དང་ལས་དང་ཉོན་མོངས་པའི་བག་ཆགས་དྲི་མ་ཆར་དུ་བཅས་པའི་གི་མུན་པ་ཐམས་ཅད་དེ་ཡོངས་སུ་དེ་ནི་བསལ་བར་བྱེད་པ་དེ་ཉི་མ་ནམ་མཁའ་ལ་ཤར་དུས་མདོར་ན་མུན་པ་གནས་པའི་གོ་སྐབས་མེད་པ་ལྟ་བུ་བྱས་ནས་དེ་ནི་སྤོང་འགྲོ་བར་ཤོག་དེ་སྤོང་བར་བྱེད་པའི་ཆེད་དུ་ལ་དབེན་པའི་གནས་སུ་ཚེ་མཐར་མ་ཕྱིན་གྱི་བར་དུ་ལ། དེ་ནས་རྗེ་བཙུན་མི་ལ་རས་པས་གསུངས་པ་ནང་བཞིན་གྱི་ནི་ཅི་གྱི་གྲུ་རྟགས་མྱུར་ལ་མི་རེ་བ། དེ་ནི་སྒོམ་ཡུན་ཤིན་ཏུ་མཉམ་པར་མཛོད་གསུངས་པ་ནང་གི་ཚེ་ཤི་ཤི་གི་མཐའ་ལ་མ་ཐུག་བར་དུ་གི་སྒོམ་པའི་མན་ངག་ལ་གཞོལ་ཐུབ་པ་ཅིག་དེ་འདྲའི་བྱུང་བར་ཤོག་དེ་ནི་ཚེ་མཐར་ཕྱིན་ཚར་བའི་གི་རྗེས་སུ་ཤི་འགྲོ་བའི་གནས་སུ་ཤི་བ་ཐང་ནས་བཟུང་སྟེ་ལ། ཁོང་གི་རྩ་བའི་བླ་མ་གང་ལ་བཤད་ས་བྱས་པའི་བདེ་བ་ཅན་གྱི་ཞིང་ཁམས་ལ་སོགས་པ་དང་། དེ་ནི་དག་པ་དེ་ནི་སྐུ་ལྔ་གི་ཞིང་ཁམས་ལ་སོགས་པ་དེ་སོགས་ཐམས་ཅད་ལ་ལྷན་ཅིག་ཏུ་དེ་ནི་དཔལ་འཁོར་ཐམས་ཅད་ཚངས་པའི་སྐད་དུ་རུག་རུག་བྱས་ནས་དེ་ནི་འགྲོ་རྒྱུ་དང་འགྲོགས་རྒྱུ་ཡོད་པ་ཤོག་ཅེས་གསུངས་པ་རེད། དེ་ལ་སྐྱེ་བར་ཤོག་གསུངས་ནས་སྨོན་ལམ་བཏབ་བཞག་པ་དེ་རེད། ད་དེ་དང་མཚུངས་པ་ང་རང་ཚོ་གི་བློ་འདུན་པ་དེ་ལ་བལྟས་སྨོན་ལམ་དུས་གཅིག་ཏུ་བཏབ་ཐུབ་ན་དེ་ནི་ཡག་པོ་ཞེ་དྲག་རེད་འདུག་དེ་ད་ལྟ་ཀློང་ཆེན་སྙིང་གི་ནི་ཐིག་ལེ་གི་ཐུན་མོང་། དེ་ནས་ཕྱི་ནང་གི་ནི་ཁྲིད། ཐུན་མོང་ཕྱི་ཡི་སྔོན་འགྲོ་དང་ཐུན་མིན་ནང་གི་སྔོན་འགྲོ་གི་ཁྲིད་ཡིག་མཚུངས་མེད་བླ་མ་དམ་པ་དེ་ད་ཁོང་གི་རྩ་བའི་བླ་མ་དེ་ནི་རྫ་ཁྲ་མ་བླ་མ་བའམ་འཇིགས་མེད་རྒྱལ་བའི་མྱུ་གུའི་ཞལ་རྒྱུན་ཇི་ལྟ་བ་བཞིན་དུ་དེ་ནི་ཚིག་ལ་ལྷག་ཆད་མེད་པ་དོན་ལ་ནོར་འཁྲུལ་མེད་པ་ཅིག་འདི་ལ་བྲིས་དགོས་པ་ཅིག་འདི་ཡང་། དེ་ནི་སྔ་སོར་རྗེ་བླ་མའི་གི་ཞལ་སློབ་བདག་བཙན་དམ་པ་དེ་ནི་སྒྲོལ་མ་ཚེ་རིང་ནས་ནི་ཁོ་རང་གི་ནི་ཐུགས་ལ་གང་ངེས་ཟིན་བྲིས་སུ། གང་ངེས་ཟིན་བྲིས་སུ་བྲིས་པ་གསུངས་ཏེ། ཟིན་བྲིས་སུ་བྲིས་པ་བཞིན་ཏེ་གསུངས་ཏེ། ད་ཁོང་གི་ཆོས་གྲོགས་ད་དཔལ་སྤྲུལ་རིན་པོ་ཆེ་གི་ཆོས་གྲོགས་སློབ་གྲོགས་དེ་འདྲ་རེད་འདུག་སྒྲོལ་མ་ཚེ་རིང་གསུངས་པ་རེད། ཁོང་གི་མིང་ལ་སྒྲོལ་མ་ཚེ་རིང་། ཁོང་རྣམ་པ་གཉིས་དེ་དང་མཉམ་དུ་ད་ཁོང་རང་གི་རྩ་བའི་བླ་མ་འཇིགས་མེད་རྒྱལ་བའི་མྱུ་གུ་སྐུ་མདུན་ནས་མར་ལ་ཁྲིད། དེ་ནས་གདམས་ངག་གང་འབོགས་པ་ཐམས་ཅད་དེ་ཉག་ཉག་ཁ་ནས་ཞུས། ཉག་ཉག་ཁ་ཉན་བསྡད་ཚད་ཐམས་ཅད་ཁོང་རང་གི་གང་ཚིག་གིས་ཟིན་པ་ཐམས་ཅད་ཡང་དེ་ནས་ཡི་གེ་ཐོག་ལ་བྲིས་དགོས་རྒྱུ་ཅིག་འདི་འདུག་བྲིས་དགོས་པ་ཐམས་ཅད་རུག་རུག་བྱས་ནས་དཔལ་སྤྲུལ་རིན་པོ་ཆེ་ལ་སྤྲད་ནས། ངས་ཤེས་ཚད་ཐམས་ཅད་དང་ངས་ཟིན་ཚད་ཐམས་ཅད་བྲིས་དགོས་རྒྱུ་འདི་ཡིན། འདི་གི་གཞི་བྱས་ནས་འདིའི་སྟེང་དུ་ལ་ངས་མ་ཤེས་པ་དང་ངས་མ་གོ་བ་དང་ངས་བརྗེད་ངས་ཤོར་སོང་མཁན་དེ་སོགས་ཐམས་ཅད་ཁྱོད་ཀྱིས་ཁ་གསོ་བྱས་ནས་རྗེ་བླ་མའི་གི་དེ་ནི་གསུང་སྒྲོས་གང་ཡོད་པ་ཐམས་ཅད་དེ་རུག་རུག་བྱས་ནས་ཁྱོད་ཀྱིས་དཔེ་ཆ་ཅིག་བྲིས་ཟེར་ནས། དེ་ནི་དེ་སྒྲོལ་མ་ཚེ་རིང་ཁོང་གིས་དེ་ནི་སྐུལ་མ་གནང་སོང་གསུངས་རེད། འདི་ལ་གཞི་བྱས་ནས་ཁྱེད་ཀྱིས་རྒྱལ་བའི་ཞལ་རྒྱུན་བཅོས་པ་མ་ཡིན་པ་དེ་བཅོས་མ་དགོས་པ་བྱས་ནས་གང་གསུངས་པ་ཐམས་ཅད་ཞལ་རྒྱུན་དེ་ཁྲིད་ཡིག་ཅིག་ཅིས་ཀྱང་བྲིས་ཤིག་ཅེས་ནས་ནན་ཏན་གྱིས་སྐུལ་མ་བྱུང་སོང་གསུངས་རེད། བྲི་རོགས་གྱིས་ཟེར་ནས་ཁོང་ལ་ཡར་ཞུ་མཁན་འདྲ་པོ་གཙོ་བོ་དེ་ད་ཆོས་གྲོགས་སྒྲོལ་མ་ཚེ་རིང་དེ་རེད། དེས་མ་ཟད་པ་གི་ཁྱད་པར་ནི་རྗེ་བཙུན་བླ་མ་མཆོག་གིས་ནི་སྨིན་གྲོལ་གྱི་ནི་བསྟན་པ་འཛིན་པའི་གི་རྒྱལ་ཚབ་སྤྲུལ་པའི་སྐུ་རིན་པོ་ཆེ་ནི་ཀུན་བཟང་ཐེག་མཆོག་རྡོ་རྗེ་གི་ཞལ་སྔ་ནས་ནི་དེ་ནི་འབྲི་བྱེད་ཀྱི་ཤོག་བུ་དང་གསུངས་ཏེ། འོ་ད་ནས་བྲི་ས་བྱས་པའི་གི་ཤོག་གུ་དང་དེ་ནི་ཞལ་བཅས་པ་གནང་ནས་ལན་གྲངས་གཉིས་གསུམ་གྱི་བར་དུ་ལ་གསུང་གིས་བསྐུལ་བ་དང་། འོ་ད་ཁྱེད་རང་གིས་དེ་འདྲ་ཅིག་ཡིན་གཅིག་མིན་གཅིག་བྲི་དགོས་ཀྱི་རེད་ཟེར་ནས་ཀུན་བཟང་ཐེག་མཆོག་རྡོ་རྗེ་ཁོང་གིས་ཡང་དེ་ནི་ཤོག་གུ་གི་སྦྱིན་བདག་བྱས་ནས་ཤོག་བུ་གནང་། འོ་དེ་ཚོ་ཐམས་ཅད་བྲི་རོགས་གྱིས་གསུངས་ནས་ཐེངས་མ་གཉིས་གསུམ་དེ་འདྲ་བྱས་ནས་ཡང་དཔལ་སྤྲུལ་རིན་པོ་ཆེ་ལ་བཀའ་གནང་སོང་གསུངས་རེད། བཀའ་ཡི་སྐུལ་མ་གནང་བ་དང་། སླར་ཡང་ནི་སྐྱབས་མགོན་བླ་མ་དམ་པའི་གི་གདམས་ངག་གི་ནི་བརྒྱུད་པ་འཛིན་ཏེ་བརྒྱུད་པ་འཛིན་པའི་ཐུགས་སྲས་ཡོངས་ཀྱི་ནི་ཐུ་བོ། ཡོངས་རྫོགས་བསྟན་པའི་མངའ་བདག་སྐུ་ཞབས་རིན་པོ་ཆེ་དེ་ནི་ཡེ་ཕན་མཐའ་ཡས་འོད་ཟེར་དང་གསུངས་རེད། ད་རྫོགས་ཆེན་ཚང་གི་མཁན་པོ་ཡེ་ཕན་མཐའ་ཡས་དཔེ་མ་སྲིད་ཀྱི་གྲགས་ཡ་སྙན་གྲགས་ཅན་དེ་རེད། འོ་ཁོང་གི་འོད་ཟེར་དང་། དེ་ནི་རྗེ་བླ་མའི་གི་ཞལ་རྒྱུན་གསུང་སྒྲོས་ལྟར་ནི་ཡི་གེ་བྲིས་ན་བླ་མ་དྲན་པའི་མོས་གུས་ཀྱིས་ནི་གསོས་སུ་འདུག་པས། དེ་ནི་ཡ་ཅིས་ཀྱང་བྲིས་ཤིག་གསུངས་ནས་ཁྱེད་ཀྱིས་ཅིག་དཔལ་སྤྲུལ་རིན་པོ་ཆེ་ཁྱེད་ཀྱིས་ཅིག་བྲིས། རྗེ་བླ་མའི་གི་དེ་ནི་དྲན་རྟེན་ཡང་རེད་ས་རེད། དེ་ནང་ཐམས་ཅད་རྗེ་བླ་མས་གང་གསུངས་པ་ལྟ་བུ་དེ་དག་ཐམས་ཅད་ཀྱི་དེ་ནི་དོན་ལ་བཅོས་པ་མེད་པ་ཚིག་ལ་ནོར་བ་མེད་པ་བྱས་ནས་མར་ཡིག་ཐོག་ཅིག་བཀོད་ཐུབ་ན་ཧ་ལས་པའི་གི་འཇིགས་པ་ཡོད་ས་རེད། ཕན་ཐོགས་བྱུང་ས་རེད་ཟེར་ནས་དེ་ཁོང་གི་དེ་ནི་ཡེ་ཕན་འོད་ཟེར་ཁོང་གིས་དེ་འདྲའི་གསུངས་སོང་གསུངས་པ་རེད། མདོ་གཅིག་ཀྱང་དབུགས་དབྱུང་ནི། བྲིས་ཤིག་ཅེས་གསུངས་པའི་གི་དབུགས་དབྱུང་གནང་བ་དང་། གཞན་ཡང་ཇི་སྲིད་བྱང་ཆུབ་སྙིང་པོའི་གི་མཐར་གཏུགས་པ་དེ་སྲིད་དུ་ནི། མེ་མར་གྱི་ནི་འོད་དང་སྡོང་བུ་ལྟར། དེ་ནི་འགྲོགས་པར་ངེས་པ། དཔྲལ་བའི་གི་མིག་དང་ནི་བརྩེ་བའི་གི་རྡོ་རྗེ་མཆེད་པོ་གི་དུ་མས་དེ་ནི་ལེགས་སོ། དབུགས་དབྱུང་དང་གསུངས་ཏེ་དཔེ་དེ་ནང་གི་ཆོས་གྲོགས་མང་པོ་ཅིག་གིས་འོ་ད་དཔལ་སྤྲུལ་ཅིག་དེ་འདྲ་ཅིག་བྲི་ཐུབ་རོགས་བྱས་ན་ད་ཧ་ལས་པའི་ཡག་པོ་རེད་ཟེར་ཐམས་ཅད་ཚང་མ་གིས་དུས་གཅིག་ཏུ་ཡང་དེ་ནི་ལེགས་སོ་ལེགས་སོ་དེ་འདྲའི་གསུངས་སོང་གསུངས་རེད། དེ་ཡིན་དུས་ད་ཁོང་གིས་མི་འབྲི་ནས་གཡུག་བཞག་ན་ད་རྩ་ནས་མི་འགྲིག་པ་གི་དེ་ནི་གནས་སྟངས་དེ་འདྲའི་ཅིག་གིས་གཡུག་ན་གཡུག་མ་ཐུབ་པའི་གི་གནས་སྟངས་དེ་འདྲའི་ཅིག་བྱུང་སོང་གསུངས་རེད། བློ་གྲོས་ཀྱི་སོ་སོས་ཐོབ་པ་ལ་ནི་བརྟེན་ནས་མཚུངས་མེད་གྲུབ་རྗེ་གཙུག་རྒྱན་རིག་འཛིན་བྱང་ཆུབ་རྡོ་རྗེ་གི་ཞལ་སྔ་ནས་ཨོ་རྒྱན་འཇིགས་མེད་ཆོས་ཀྱི་དབང་པོ་ཞེས་མིང་གི་ཅོད་པན་དེ་ནི་བྱིན་པ་ཡིན་ན་ཡང་གསུངས་ཏེ། ཨོ་རྒྱན་འཇིགས་མེད་ཆོས་ཀྱི་དབང་པོ་ཟེར་མཁན་དེ་ཡང་ད་གྲུབ་རྗེ་གཙུག་རྒྱན་བྱང་ཆུབ་རྡོ་རྗེ་གིས་གནང་དང་མིང་གནང་མཁན་དེ་ཁོང་གི་དེ་ཡིན་གསུངས་པ་རེད། ཅོད་པན་གནང་བ་ཡིན་ན་ཡང་། དོན་དུ་ནི་འདི་དུག་ལྔ་མེ་འབར་བ། ཨ་བུ་ཧྲ་པོ་འབོད་པ་གསུངས་ཏེ། ད་དེ་ཁོང་རིགས་ཀྱི་ཕ་ཡུལ་དེ་སོགས་ཐམས་ཅད་ཕ་ཡུལ་དུ་དད་པ་ཞེ་དྲག་མེད་མཁན་ཐམས་ཅད་ཀྱི་ཞེ་ས་མི་དགོས་པའི་དོན་ནི་ཨ་བུ་ཧྲ་པོ་ཨ་བུ་ཧྲ་པོ་ཟེར་ནས་དེ་ནི་ཁོང་གི་དཔལ་སྤྲུལ་གྱི་མིང་འདྲ་བོ་དེར་ཤེས་བྱ་དུ་འབོད་བསྡད་མཁན་དེ་འདྲ་ཅིག་རེད་གསུངས་པ་རེད། ད་ཁོང་ནི་དམན་ས་འཛིན་ག་གི་དུག་ལྔ་མེ་འབར་འདམ་འབར་བསྡད་པའི་རྐྱེན་གྱིས་ཅིག་ཐ་མལ་པའི་གི་མི་ཅིག་ཡིན་མ་གཏོགས་སྐྱེས་བུ་གང་ཡང་ཁྱད་པར་ཅན་གྱི་གང་ཟག་མིན་པའི་གི་ཚུལ་མཛད་པ་ཅན། འོ་དེ་རེད། ཡང་གི་དེ་ཉིད་ཡ་དེ་ཉིད་ཀྱིས། དེ་ནས་རོ་དང་ ཨོ་རྒྱན་བསམ་གཏན་ཆོས་གླིང་བྱས་ནས་ཡང་དབེན་འཇིགས་བྱེད་དུག་བསྒྲལ་བའི་གི་དབང་པོ་ཕོ་བྲང་དབེན་པའི་གི་ཡོན་ཏན་མ་སོང་བ་མེད་པའི་གི་རྒྱན་གྱིས་གཟིགས་ཆགས་པ། འོ་དེ་ཀུན་བཟང་བླ་མའི་ཞལ་ལུང་དེ་བཞུགས་ས་དྲི་ས་བྱས་པའི་གི་གནས་འདྲ་པོ་དང་གནས་ཁང་དེ་སོགས་གསུང་དགོས་རེད། དྲི་ཆུ་ཉི་ཟེར་གྱི་ནི་འོད་སྣང་སྤྱི་བོར་ལེན་པ། བསིལ་ཆུ་བདུད་རྩི་གི་ཐིགས་པ་རྐང་པས་འཐུང་བའི་གི་ལྗོན་ཤིང་དང་། དེ་ནས་ཤིང་ཁྲི་དང་ལྕང་མ་དང་། ཕང་ཕང་དང་སྡོང་པོ་དང་སྡོང་པོ་ཞེས་རིགས་མི་གཅིག་པ་རིགས་མི་གཅིག་པ་ནི་དུ་མའི་གི་ཡལ་ག་དང་ལོ་མ་དང་མེ་ཏོག་དང་འབྲས་བུ་དང་ཆོ་འཕྲུལ་དྲ་བ་དང་དྲ་བ་ཕྱེད་པ་བརྩེགས་པའི་གི་དེ་ནས་ཁང་གསེང་ནས་ནི་དེ་ནས་སྔོ་སངས་ནམ་མཁའི་གི་བུ་མོ་འཛུམ་ཟེར་གྱིས་ནི་བདུད་རྩི་གི་སྙན་ལ་སིམ་པ་ཅི་ཡང་སྦྱིན་པའི་གི་གནས་སུ་ནི་ལེགས་པར་གྲུབ་པ་བགྱིས་པ་འདིས་ཀྱང་མཐའ་ཡས་པའི་སེམས་ཅན་ཐམས་ཅད་ལམ་མཆོག་འདི་ལ་བརྟེན་ནས་དེ་ནས་གདོད་མའི་མགོན་པོ་གི་གཞི་ལམ་དུ་ནི་རྣམ་པར་གྲོལ་བའི་གི་རྒྱུར་གྱུར་ཅེས་གསུངས་རེད། མདོར་ན་ད་ཅི་དེ་འདྲའི་ཅིག་གི་ཁང་བཟང་ཡིད་དུ་འོང་བའི་གི་ཉམས་དགའ་བའི་གི་གནས་དེ་སོགས་ཐམས་ཅད་ལ་དེ་ནི་ཁོང་གིས་བྲི་འགོ་བཙུགས། བྲི་འགོ་བཙུགས་པ་ཙམ་གྱིས་མ་ཚད་མཐའ་ཡོངས་སུ་གྲུབ་པ་བྱས་ནས་དེ་ནི་དེ་འདྲ་ཞིག་ནི་མཛད་དགའ་རྒྱུ་ཅིག་ཡིན། མཛད་པའི་གི་ད་ལེགས་བཤད་བཟང་པོ་འདི་ལ་བརྟེན་ནས་དེ་ནི་འབྲེལ་ཐོགས་ཀྱི་འགྲོ་བ་ཐམས་ཅད་འདི་ལ་བརྟེན་ནས་བྱུང་བའི་གི་དགེ་རྩ་ཡོད་དོ་ཅོག་མ་ལུས་པ་ཐམས་ཅད་ཀྱི་ད་མཐའ་ཡས་པའི་སེམས་ཅན་ཐམས་ཅད་གདོད་མའི་མགོན་པོ་རྫོགས་པ་ཆེན་པོའི་གི་ཆོས་ཀྱི་བདག་པོ་གི་བླ་མ་ཀུན་གྱི་ཡོངས་འཛིན་ད་ཆོས་སྐུ་ཀུན་ཏུ་བཟང་པོའི་གི་གདོད་མའི་མགོན་པོའི་གི་རང་སྐལ་མཇལ་ཏེ་དེའི་སྟེང་དུ་གཞི་ཐོག་སངས་རྒྱས་པར་ཤོག་གསུངས་ནས། འོ་ད་དེའི་སྟེང་དུ་བསྔོ་བ་དང་སྨོན་ལམ་གྱི་འོ་ད་མཐའ་བརྒྱན་པ་ཅན་གྱི་དེའི་སྒོ་ནས་གྲུབ་གསུང་རྒྱུ་ཅིག་དེ་འདྲ་ཅན་གྱི་ཡིན། འོ་ད་དེ་འདྲ་ཅན་གྱི་སྒོ་ནས་ཕར་གྲུབ་འགྲོ་རྒྱུ་ཅིག་དེ་འདྲ་རེད། དེ་ནས་ད་འདི་ནས་མ་ལ་མང་པོ་ས་བཤད་ཅིག་གང་ཡང་མི་འདུག་གང་ལྟར་གྱི་ད་ཅི་གོང་ནས་ཞུས་དགོས་པ་ནང་བཞིན་བྱས་ནས་དེ་ནས་ཤེས་མཁན་འདྲ་པོ་ཅན་གྱི་ཡིན་ན་བཟང་སྤྱོད་འདྲ་པོ་དང་ཚར་རེ་དང་བདེ་སྨོན་ཚར་རེ་འདྲ་ཅིག་ཐོག་ནས་བསྔོ་བ་སྨོན་ལམ་ཡག་པོ་ཞིག་ཐོབ་ན་དེ་ནས་ཡག་པོ་ཞེ་དྲག་ཡོད་རྒྱུ་རེད། གཅིག་ན་དེ་རེད། ད་དགོས་གཉིས་ན་ཅི་མདོར་ན་ད་ང་གིས་བཤད་མཁན་གཅིག་གིས་ཀུན་བཟང་བླ་མའི་ཞལ་ལུང་ཚར་གཅིག་ད་ཚར་དེ་ཟེར་བ་ཅན་གྱི་རེད། ཚར་སོང་། དེ་ནས་ཉན་མཁན་ཁྱེད་རང་ཚོ་ཡིན་ན་ཡིན་གཅིག་མིན་གཅིག་གིས་འདི་བཤད་དགོས་ཀྱི་རེད། ཁྱོད་ཀྱིས་བཤད་དགོས་ཀྱི་རེད་ཟེར་མི་ཅིག་ཡང་ཁ་ཤས་ཅན་གྱི་ང་རང་སོགས་ཚོགས་པའི་ནང་ལ་ཡོད་པ་ཅིག་རེད། དེ་མང་ཆེ་བ་ཅིག་ཁྱོད་ད་ཤོད་ཤོག་ཟེར་འདུག་མི་ཅིག་ཤ་སྟག་རེད། འདི་ད་བཤད་ཚར་དུས་ཙ་ནས་དེ་བཤད་དགོས་དེ་ང་སྐད་ཀྱི་ངོ་ནས་སྐད་དགོས་ཆོད་ཡོད་ན་མེད་ན། ཁྱེད་ཚོ་ཉན་མཁན་ཚོ་ཡིན་ན་ཡང་ཉན་དགོས་ཆོད་ཡོད་ན་མེད་ན་ད་དེ་རང་རང་སོ་སོ་གི་སེམས་ལ་ཚུར་བརྟག་དཔྱད་གཏོང་རྒྱུ་ཅན་གྱི་རེད་མ་གཏོགས་སྤྱོད་པའི་གི་གཞན་སེམས་གཞན་ལ་ལྐོག་ཏུ་གྱུར་པ་ཅིག་རང་སེམས་རང་ལ་གཅིག་པོ་མངོན་རྒྱུ་ཅིག་ཡིན་དུས་རང་སེམས་དེ་རང་གིས་མ་ཁུག་སུ་གཅིག་གིས་མི་ཤེས་པ་ཅིག་དེ་འདྲ་ཅིག་ཡིན་དུས་གང་ཡང་བཤད་ཤེས་པ་ཅིག་མི་འདུག་མདོར་ན་ཅིག་ཁ་ཚང་གོང་ནས་རབ་དང་རིམ་པ་ཞུས་ཟིན་པ་ཅན་གྱི་ཡིན་དུས་ཙ་ནས་ཅིག་རང་གི་སེམས་ཡིན་པ་གྱུར་པའི་གི་ཆོས་ཅིག་དང་། མདོར་ན་དཔལ་སྤྲུལ་རིན་པོ་ཆེ་གིས་ཀུན་བཟང་བླ་མའི་ཞལ་ལུང་ནང་ལོགས་ནས་རྒྱས་བཤད་རྒྱང་རིང་ཅི་བཤད་ཚད་ཐམས་ཅད་ཚུར་བསྡུས་དགོས་པ་ཡིན་ན་ནི་དོན་དག་རྣམ་པ་དགུ་དེ་འདྲའི་ཅིག་ནང་ཚང་བསྡད་ཀྱི་འདུག་དོན་དག་རྣམ་པ་དགུ་པོ་དེ་རང་གི་སེམས་ཡིན་པར་གྱུར་པའི་དོན་དག་རྣམ་པ་དགུ་པོ་དེ་སྔར་མེད་པ་ཅིག་གསར་དུ་སླེབས་ཐུབ་ཨེ་འདུག་སེམས་ནང་འདི་ལ་བསྐྲུན་ཐུབ་ཨེ་འདུག་མི་འདུག་ད་དེ་ལ་བརྡར་ཤ་བཅད་རྒྱུ་ཞུ་དག་གཏོང་རྒྱུ་ཅིག་དེ་རེད། དེ་འདྲའི་ཅིག་གིས་བྱུང་མི་འདུག་ན་ནི་ཁྱོད་ཀྱིས་བཤད་ཉན་མཁན་ཡིན་ན་ཉན་གོ་མ་ཆོད་པ་ཅིག་དང་ང་སྐད་མཁན་ཡིན་ན་ད་གོ་ཆོད་བྱུང་བཤད་གོ་ཆོད་མ་སོང་ཟེར་ནས་དེའི་ཐོག་ནས་ཐག་བཅད་གོ་ཆོད་རྒྱུ་ཅིག་དེ་འདྲ་ཅིག་གི་རེད། འོ་ད་དེ་མ་ཡིན་པ་ཅན་གྱི་ཀུན་བཟང་བླ་མའི་ཞལ་ལུང་གི་དབུ་ནས་ཞབས་སུ་བསྡུས་པའི་དོན་དག་ཐམས་ཅད་ཚུར་བསྡུས་ན་དོན་རྣམ་པ་དགུ་ཡོད་དགོས་པ་དེ་ཚོ་ཐམས་ཅད་དེ། ནང་མདོར་ན་རང་གི་སེམས་ནང་ལ་ཟེར་ན་མི་འདུག་རང་གི་སེམས་ཡིན་པར་གྱུར་པའི་གི་དོན་དག་རྣམ་པ་དགུ་པོ་ཅིག་སྔར་མེད་གསར་དུ་བསྐྲུན་ཐུབ་འདུག་ན་ནི་དོན་དག་རྣམ་པ་དགུ་དང་ཡང་ན་གཉིས་ཡང་ན་གསུམ་ཡང་ན་བཞི་ཡང་ན་ལྔ་ཡང་ན་དགུ་ཤོག་དེ་ལྟ་བུའི་གི་དོན་དག་གང་རུང་ཅན་གྱི་རང་གི་སེམས་ཡིན་པར་གྱུར་པའི་སེམས་ནང་འདིར་ཅིག་བཤད་ཐུབ་འདུག་བྱུང་ཐུབ་འདུག་ན་ནི་སྔར་མེད་གསར་དུ་གྲུབ་འདུག་ན་ནི། འོ་ད་ཁྱོད་ཉན་མཁན་ཅིག་ཡིན་ན་ཡང་ཉན་དགོས་ཀྱི་ཆོད་པ་ཅིག་རེད་ཟེར་གོ་ཆོད་རྒྱུ་ཅན་ཅིག་དང་ང་བཤད་མཁན་ཅིག་ཡིན་ན་ད་བཤད་དགོས་ཆོད་དེ་བཤད་དགོས་དོན་པོ་དེ་བྱུང་དང་བསམ་པ་ལྟ་བུ་ཅན་གྱི་དེའི་ཐོག་ནས་ཐག་བཅད་དགོས་ཆོད་རྒྱུ་དེ་རེད། དེ་ཐག་བཅད་མཁན་ནི་རང་སེམས་རང་གིས་ཐག་བཅད་རྒྱུ་ཅན་རེད། བཅད་མཁན་རེད་མ་གཏོགས་ཆོད་པའི་གཞན་དག་སུ་གཅིག་གིས་ད་བཅད་མཁན་དེ་འོང་གི་ཟེར་ན་དཀའ་མོ་དེ་འདྲ་རེད་འདུག་དེ་ལྟར་མི་འབྱུང་ཚར་ནས་བཟུང་དེ་ལ་ད་ཅིག་དཔལ་སྤྲུལ་རིན་པོ་ཆེ་གིས་གསུངས་པ་ནང་བཞིན་ཅན་གྱི་བདེ་ཆེན་ཆོས་ཀྱིས་ཐུབ་ཀྱང་ཆོས་སྒྲིབ་ཆོས་ཀྱིས་མི་ཐུབ་གསུངས་པ་རེད། གྱོང་པོ་སྣང་གིས་ཐུབ་ཀྱང་མ་ལྐོག་མ་གིས་མི་ཐུབ་གསུངས་པ་རེད། ད་དེ་འདྲའི་རྐྱེན་གྱིས་མི་འབྱུང་ཚར་ནས་སེམས་ཡིན་པར་གྱུར་པ་སེམས་དང་ཆོས་ཉིད་བསྲེ་སྦྱོར་གྱུར་པ་ཅན་གྱི་དོན་དག་ཅིག་མི་འགྲོ་ཚར་ནས་བཟུང་སྟེ་དེ་ཆོས་ཉན་པ་ལས་ཀྱང་མ་ཉན་ན་དགའ་རྒྱུ་ཅན་གྱི་ཆོས་ཉན་སའི་ཆོས་གྲྭ་ནང་བསྡད་པ་ལས་མི་འདུག་པའི་དགའ་རྒྱུ་ཅན་དེ་དེ་འདྲ་ཆགས་ཀྱི། རྒྱུ་མཚན་ག་རེ་ཟེར་ན། ཆོས་སེམས་ཐོག་ལ་རྩ་ནས་ཚུར་མི་ལེན་མཁན། སེམས་ཆོས་ཐོག་ལ་རྩ་ནས་ཕར་མི་བཏང་མཁན་མི་གཏོང་མཁན། སེམས་དང་ཆོས་གཉིས་ཀྱི་ཅིག་འབྲེལ་བ་འདྲ་རྩ་ནས་མི་བྱེད་པའི་གི་མི་དེ་ནི་ཆོས་ར་ནང་བསྡད་པ་ལས་མ་བསྡད་པ་དགའ་གི་རེད། གལ་སྲིད་དེ་འདྲ་མི་དེ་ཆོས་ར་ནང་ད་རུང་ལ་བསྡད་ད་རུང་ལ་ཉན་ཨུ་ཚུགས་རྒྱག་བསྡད་པ་དེ་གི་དེ་ནི་ཆོས་སྒྲིབ་ཁུར་འགྲོ་རྒྱུ་ཅིག་རེད་མ་གཏོགས་ཅི་བས་གང་ཡང་བྱུང་གི་མ་རེད། ཆོས་སྒྲིབ་དེ་ཁུར་ཚར་ནས་བཟུང་སྟེ་སྡིག་ཅན་བརྒྱ་ལས་སྡུག་གི་རེད་གསུངས་པ་ཅིག་དེ་རེད། དཔལ་སྤྲུལ་ཚང་གིས། སྡིག་ཅན་བརྒྱ་ཡིན་ན་ཡང་དམ་པའི་ཆོས་ཀྱིས་འདུལ་ཐུབ་ཀྱི་རེད། ཆོས་ཁྲལ་གཅིག་ཁུར་འཇོག་གི་མི་དེ་ཡང་དམ་པའི་ཆོས་ཀྱིས་འདུལ་ཐབས་ཡོད་མ་རེད། དེ་ནི་ཆོས་འདུལ་མཛད་ཅན་གྱི་ད་ དམ་པའི་ཆོས་ཀྱིས་འདུལ་མི་ཐུབ་ཚར་དུས་རྗེ་རྫོགས་པའི་སངས་རྒྱས་རྒྱལ་བ་སྐུ་གསུམ་གྱི་ཞིང་ཁམས་ལ་སོང་བསྡད་ན་ཆོས་འདུལ་མཁན་འདུལ་ཐུབ་མཁན་ཅིག་གི་རྫོགས་པའི་སངས་རྒྱས་ཀྱི་མི་སྲིད་པ་རེད་ལ། ཆོས་འདུལ་བྱེད་སྤྱོད་པའི་གི་ཐབས་ཀྱི་ལག་ཆ་ལྟ་བུ་དམ་པའི་ཆོས་ཀྱི་ཁུངས་དགོས་ན་ཆོས་ཐེག་པ་དགུ་ལས་བཞི་པ་ག་གི་ཁུངས་ཀྱི་མེད་པ་ཅིག་འོ་དེ་འདྲའི་རེད་ཚར་བ་ཡིན་དུས་སྡིག་ཅན་བརྒྱ་ལས་སྡུག་ཚ་ཅན་གྱི་ཆོས་སྒྲིག་པ་ཟེར་རྒྱུ་ཅིག་དེ་འདྲ་ཆགས་ཀྱི་རེད། དེ་ཆགས་ཀྱི་ཨེ་འདུག་འདུག་མི་འདུག་དེ་རང་རང་སོ་སོར་ཚུར་བལྟ་རྒྱུ་ཅིག་རེད་མ་གཏོགས་ཁྱོད་དེ་སྡིག་ཅན་བརྒྱ་ལས་སྡུག་པའི་གི་ཆོས་སྒྲིག་པ་དེ་ཁྱོད་རེད། གཞན་གཅིག་གིས་མཛུབ་གུ་བཙུགས་ནས་ཐག་བཅད་དགོས་ན་ནི་བཅད་དགོས་པ་དགོས་ཀྱི་ཡོད་ན་ཡང་བཅད་རྒྱུ་དཀའ་མོ་ཅིག་ཞེ་དྲག་རེད། དེ་ལྟ་བུའི་འདི་རང་སེམས་རང་ལ་ད་མངོན་དུ་གྱུར་པ་ཅིག་རེད། ལྐོག་ཏུ་མ་གྱུར་པ་ཅན་ཅིག་ཡིན་དུས་ཙང་ནས་དེའི་ཐོག་ལ་གོ་བརྡ་གཏོང་རྒྱུ་ཅིག་དེ་འདྲ་རེད་འདུག་དེ་དེ་སྔའི་ཕན་ཆོད་ད་ཅི་སེམས་ནང་ལོགས་ལ་ཀུན་བཟང་བླ་མའི་གི་དོན་དག་རྣམ་པ་དགུ་པོ་དེ་བྱུང་ཐུབ་མ་སོང་ན་ཡང་ད་རེ་རེ་ཅིག་བྱུང་འདུག་དེ་གཞན་དག་མི་འདུག་བསམ་པ་ལྟ་བུ་ཡིན་ན་དང་གཅིག་མ་གཏོགས་མེད་པའི་སྟེང་དུ་ད་རུང་ལ་གཉིས་བྱུང་ཐུབ་པའི་གི་རེ་བ་ག་ལ་རྒྱག་རྒྱུ་ཡོད་པའི་དུས་ཚོད་གོ་སྐབས་ད་རུང་ཡོད་རེད། གཉིས་བྱུང་དུ་ཡོད་པ་ཡིན་ན་ད་རུང་གསུམ་བྱུང་རྒྱུ་ཅན་གྱི་གསུམ་བྱུང་དུ་ཡོད་ན་ད་རུང་གོང་ནས་གོང་དུ་སྤར་ཏེ་མདོར་ན་དོན་དག་དགུ་པོ་ཐམས་ཅད་དུ་རང་གི་སེམས་ཡིན་པར་གྱུར་པའི་དོན་དག་དགུ་པོ་དེ་སེམས་ནང་ན་འཁྲུངས་རྒྱུ་ཡོད་པ་ཅན་གྱི་བཤད་རྒྱུ་ཡོད་པ་ཅན་གྱི་བསྐྲུན་རྒྱུ་ཡོད་པ་ཅན་གྱི་དེ་འདྲ་བྱེད་རྒྱུ་ནི་མ་འོངས་པའི་གི་རེ་བ་འདི་ལའང་ད་རུང་ལ་ཡང་ཚེ་ཤི་ཤི་བར་དུ་སྐྱོང་བའི་གི་གོ་སྐབས་ཡོད་པ་རེད། འོ་དེ་ལྟ་བུ་ཅི་ཡང་མ་འཆུག་མ་ལྡན་ཟེར་རྒྱུ་ཅིག་དེ་འདྲ་ཅིག་རེད། འོ་ད་དེའི་ཐོག་ནས་ད་ནང་པའི་ང་རང་ཚོ་གི་ཀུན་བཟང་བླ་མའི་ཞལ་ལུང་འདི་ཉན་མཁན་གྱི་ཉན་གོ་ཆོད་ཡོད་ཀྱང་མེད་ཀྱང་འདྲ། བཤད་མཁན་གྱི་བཤད་གོ་ཆོད་ཡོད་ཀྱང་མེད་ཀྱང་འདྲ། དེ་གང་ལྟར་ཀྱང་དེ་རིང་ནས་བཟུང་སྟེ་ཀུན་བཟང་བླ་མའི་ཞལ་ལུང་ཟེར་བ་དེ་རེ་ཞིག་ལ་ད་ཉན་མཁན་གྱི་ཉན་ཚར་བ་ཅིག་དང་བཤད་མཁན་གྱི་བཤད་རེ་ཞིག་ལ་ད་བཤད་ཚར་བ་ཅིག་འོ་དེ་འདྲ་ཅིག་ཡིན། དེའི་ཐོག་ནས་ད་མཐའ་བསྡུ་གི་དེ་འདྲ་ཅིག་ཡིན། དེ་ནི་མང་པོ་བཤད་རྒྱུ་གང་ཡང་མེད། འོ་དེ་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་ཀུན་སྒྲོལ་བར་ཤོག་འོ་ད་དེའི་ཐོག་ལ་ཡང་མཚམས་བཤད་རྒྱུ་ཅིག་དེ་འདྲ་ཅིག་གི་ཡིན།